ཡ། ད་ངའི་ཡུ་ཊུབ་གཟིགས་མཁན་གྱི་གཟིགས་མོ་བ་ཚང་མ་ལ་དགོང་མོ་བཀྲ་ཤིས་བདེ་ལེགས། ད་དེ་རིང་གནམ་གཤིས་སྐྱིད་པོ་ཞིག་འདུག་ང་ཚོ་ཡོད་ས་དེ་ནི་ད་སྤྱིར་བཏང་གི་དབྱར་ཁ་སྤྱི་ཟླ་5་པ་6་པ་7་པ་8་པ་9་པ། ད་10་པ་ལ་གནམ་གཤིས་འོ་ཙམ་སྐྱིད་པོ་རེད། ཧྥ་རན་སི་ལ། གནམ་གཤིས་དཔེ་སྐྱིད་པོ་འདུག་ད་ཧ་ལས་ཡ། དགོང་མོ་ཆུ་ཚོད་11་ཙམ་མ་གཏོགས་ས་རུབ་གི་མ་རེད། ད་དེང་སང་ས་རུབ་གི་མི་འདུག་ཆུ་ཚོད་11་ཙམ་མ་ཟིན་བར་དུ། འོ་དེ་འདྲ་རེད། གནམ་གཤིས་དྲོ་གྲང་མཉམ་པོ། ཚ་བ་ནི་མི་འདུག་གྲང་མོ་ནི་མི་འདུག་ཧ་ལས་ཡ་སྐྱིད་པོ་འདུག་ད་སྤྱི་ཟླ་7་པ་8་པ་དེ་ཚོ་ནང་དེ་ཚ་ཡོང་གི་ར། ཨ་འདྲ་ཅིག་རེད། ཨ་ནི་ང་ཚོ་ད་ཁ་ལག་ཟ་ཚར་ནས་རྗེས་ནས་མར་ག་རེ་ཟེར། ཕྱི་ལོགས་ལ་ད་evening walking ལབ་འདུག་ད་དགོང་མོ་རྐང་པ་བརྒྱབ་ནས་ཡོང་ཡིན། ད་ག་དེ་ནས་ཡང་བི་ཌིའོ་ཅིག་བཟོ་དགོས་དྲན་སོང་། ད་ཡུ་ཊུབ་ཅེ་ནལ་ཅིག་བཟོས་ཡོད་ར། དེ་ནང་ལ་ཡང་བརྙན་ཐུང་འདྲ་བོ་མཚམས་མཚམས་བླུག་དགོས་འདུག་འོ་དེ་བྱས་ནས། ད་ལྟ་མཁན་མང་པོ་ཡོད་མེད་ཀྱི་ཁྱད་པར་མ་ལྟོས། ཡང་བརྙན་ཐུང་ཅིག་བླུག་དགོས་བསམ་སོང་དོ་དགོང་། ཨ་ནི་གཙོ་བོ་ད་དེ་རིང་ག་རེ་ལབ་དགོས་དྲན་སོང་ལབ་ན། ད་མི་ཟེར་མཁན་དེ། མི་གི་འདོད་པ་ཟེར་མཁན་དེ་ལ་རྩ་ནས་ཚད་འདྲ་བོ་མི་འདུག་ཨ། སྔོན་མ་ད་ནེ་པཱལ་ལ་ང་ཚོ་བསྡད་བཞག་པའི་སྐབས་སུ་ཨ་ནི་ད་ཕྱི་རྒྱལ་འདྲ་བོ་ཅིག་འགྲོ་ན་དྲན། ཐོན་ན་དྲན་ན་རེ་བ་རྒྱག་གི་ར། ཡང་ཕྱི་རྒྱལ་འདྲ་བོ་ཐོན་ར་ཡང་འདོད་པ་གཞན་དག་ཅིག་ལ་གང་ལྟར་ཀྱང་ཅིག་རེ་བ་འདྲ་ཅིག་ཡོད་བསྡད་པ་ཅིག་ན་མི་གི་འདོད་པ་ཟེར་མཁན་རྩ་ནས་ཚིམ་ཡ་མི་འདུག་ད་དེ་དང་མཉམ་པའི་གཙོ་བོ་ངས་དེ་རིང་ག་རེ་ལབ་དགོས་དྲན་སོང་ལབ་ན། འཆི་བ་མི་རྟག་པ་དེའི་སྐོར་སྐད་ཆ་ཙམ་བཤད་དགོས་བསམ་སོང་། ག་རེ་བྱས་ལབ་ན། མི་ཚང་མ་འཆི་དགོས་ར། ད་ང་ཚོ་ནང་ཆོས་ནང་ལ་ཡིན་ན་འཆི་བ་མི་རྟག་པ། སྡུག་བསྔལ་བཞི་ཡོད་ར། འཆི་བའི་སྡུག་བསྔལ། ན་བའི་སྡུག་བསྔལ། སྐྱེ་རྒ་ན་འཆི་གི་སྡུག་བསྔལ། སྐྱེ་བའི་སྡུག་བསྔལ། འཆི་བའི་སྡུག་བསྔལ། རྒས་པའི་སྡུག་བསྔལ། ན་བའི་སྡུག་བསྔལ་ཟེར། ད་མི་མང་ཆེ་བ་ཅིག་དེའི་ནང་ལ་ཡ། དེ་ཡི་གི་སྡུག་བསྔལ་གྱིས་གང་ལྟར་མ་མནར་མཁན་ཚོ་སུ་ཡོད་མ། ད་ཡིན་ན་མི་ཚང་མར་རྒས་པའི་ངེས་པ་ཡོད་མ་རེད། ན་ནས་ཤི་བའི་ངེས་པ་ཡོད་མ་རེད། ངེས་པ་ཡོད་མ་རེད་དེ། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཅིག་ཡོད་ར། དེ་ཡི་གི་མི་ཚང་མ་ལ། མི་དང་ད་སེམས་ཅན་ཚང་མ་ལོ་དེ་ཡི་སྡུག་བསྔལ་གྱི་ནང་ལ་དེ་གི་འོག་ལ་མ་ཚུད་མཁན་དེ་ཡོད་མ་རེད་ཟེར་གོ་ར། ད་ང་ཚོ་ཚང་མ་ཉི་མ་གཅིག་ལ་འཆི་དགོས་ཡོད་རེད་བ། ད་རྒས་ན་རེད། སྡུག་ན་རེད། ཨ་ནི་མཐོ་ན་དམའ་ན་ཕྱུག་པོ་སྤྲང་པོ། ད་བསྡད་ས་ཕྱི་རྒྱལ་ལ་བསྡད་ན་འདྲ། ཨ་ནི་ཤར་ཕྱོགས་དང་རྒྱ་གར་དང་ནེ་པ་ལི་བོད་དེ་ཚོ་ག་བ་བསྡད་པ་ཡིན་ན། མཐའ་མ་འགྲོ་ས་དེ་ཤི་ཡ་དེ་རེད་བ། ཁ་གདངས་ནས་ནི་འགྲོ་ཡ་དེ་རེད་མཐའ་མ། དེ་བྱེད་དུས་སྔོན་མ་བླ་མ་ཅིག་གིས་ཅིག་གསུངས་ཡོད་རེད། འཆི་བ་གི་མཚན་ཉིད། ག་རེ་ཟེར། ད་ང་ཚོ་ཨིན་ཇི་སྐད་ཐོག་ལ་ན་last bed། ད་ཉལ་ཁྲི་ཅིག་ཡོད་ར། མཐའ་མ་གི་ཉལ་ཁྲི། ཨ་ནི་ཁ་ཟས་མཐའ་མ། ཨ་ནི་གཉེན་ཉེ་འཁོར་མཐའ་མ། ད་ཁྱོད་ཤི་དུས་སྐབས་སུ་ཁྱོད་ཀྱི་སྤུན་ཀྱག་དང་ཕ་མ་དང་ད་གཉེན་ཉེ་ཚན་ག་ཚོད་ཅིག་ཡོད། སྐྱེ་དམན་དང་སོ་སོ་གི་སྤུ་གུ་དང་དེ་འདྲ་ག་ཚོད་ཡོད་པ་ཡིན་ན། དེ་ཚོ་གི་མཐའ་སྐོར་བསྡད་ཡོད་ར། ད་ཤི་ཚར་དུས་དེ་ནི་ད་དེ་ལགས་ཟེར། དེ་བར་ནང་ནས་ད་ཁྱོད་ལ་འདི་ཡོད་མ་རེད། ག་རེ་ཟེར། གཉེན་ཉེ་ཟེར་མཁན་ཅིག་ཡོད་མ་རེད། ད་ག་ནང་བཞིན་ཁ་ལག་རེད། ད་ཁྱོད་རང་ཁ་ལག་ཏོག་ཙམ་ཅིག་ཟ་ཐུབ་ཀྱི་ཡོད་ན་མེད་ན་ཤི་རན་ཁ་དེ་ན་རེད་བ། དེ་ཧ་གོ་ཡོད་མ། ད་ཡིན་ན། ཁ་ལག་ཅིག་དེ་དུས་ཁ་ལག་ཅིག་ཡོད་རེད། གང་ལྟར་ཁྱོད་དེ་ན་ང་ནི་བཞག་ཡོད་ར། ད་དེའི་ཕན་ཆོད་ནི། དེ་ནི་ཁྱོད་ལ་ཁ་ལག་ཡོད་མ་རེད། ད་ཁ་ལག་མཐའ་མ་དེ་རེད། དེ་ནི་ཉལ་ཁྲི་མཐའ་མ་ཟེར། ད་ག་རེ་ཟེར་དགོས་རེད། ད་ཁྱོད་ཤི་ཁ་དེ་ན་ཉལ་ཁྲི་ཅིག་གི་ཐོག་ལ་ཉལ་རྒྱུ་བྱུང་ན་འོ་ཟེར་ར། ད་དེང་སང་མང་པོ་ད་དམག་འཁྲུག་ད་དེ་འདྲ་གི་རྗེས་ནས་ཤི་འགྲོ་གི་རེད། ཉལ་ཁྲི་ཐོག་ལ་ཤི་ཡ་གི་བྱུང་གི་ཡོད་མ་རེད། ཡིན་ན་ད་ཉལ་ཁྲི་ཐོག་ལ་ཤི་མཁན་ཅིག་ཡིན་པ་ཡིན་ན། ཡིན་པའི་དབང་དུ་བཏང་པ་ཡིན་ན། ད་ཉལ་ཁྲི་མཐའ་མ་རེད། ད་དུས་ཤི་ཁ་དེ་ན་ཁྱོད་རང་ཉལ་ཁྲི་ཐོག་ལ་བསྡད་བསྡད་ཡོད། ད་དེའི་རྗེས་ནས་སྐད་ཅིག་གཅིག་གི་རྗེས་ནས་དེ་ཤི་ཚར་དུས། དེ་ནས་ཁྱོད་ལ་ད་ཉལ་ཁྲི་ཡོད་མ་རེད། དེ་ནས་ད་སོ་སོ་ཕ་དེ་དོན་ཐ་ཚར་བ་ར། དེ་བྱེད་དུས། དངོས་གནས་བྱས་ན་ནང་ཆོས་ཀྱི་འགྲོ་སྟངས་ནང་བཞིན་བྱས་པ་ན་ཤི་བ་ཟེར་མཁན་དེ་ལ་སྐྲག་པ་དང་སྐྲག་ད་དགོས་ཀྱི་རེད། ད་འཆི་བ་ལ་འཆི་བ་སྐྲག་པ་བྱས་ནས་དེ་གི་སྐུལ་མ་འདྲ་བོ་བྱས་ནས་ཨ་ནི་དགེ་བ་བྱེད་ཡ་ད་ཅིག་གཞན་ཕན་གཞན་སེམས་སྒྲུབ་ཡ་ད་དེ་འདྲའི་གི་ཐོག་ལ་ཕན་ཐོགས་ཡོང་གི་རེད་ཟེར་གི་རེད་ར། ཡིན་ན་གལ་ཆེ་ཤོས་དེ་འཆི་བ་གི་སྐོར་སློབ་སྦྱོང་བྱས། འཆི་བ་གི་སྐོར་དེ་ཤེས་དགོས་དེ་གལ་ཆེན་པོ་རེད། ནང་ཆོས་ཀྱི་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན། ག་རེ་བྱས་ལབ་ན་འཆི་བ་ལ་སྐྲག་ནས། དེ་ནས་ད་དེ་ཚ་ ཚང་མ་ག་ཧ་གོ་གི་རེད་ཤེས་གི་རེད་ཟེར་ག་འདྲ་ཅིག་རྒྱུ་མཚན་གང་ཡོད་མ་རེད། དེ་རང་བཞིན་རེད་ཟེར་ག་འདྲ་ཅིག་བསམ་བློ་བཏང་། ཨ་ནི་དེ་སེམས་པ་དྲན་པ་ཙམ་གྱིས་སྐྲག་སྣང་ཡོང་། དེ་ནི་དེ་སེམས་ལ་དྲན་སྙིང་མི་བྲོ། དེ་ལ་དེ་ཅིག་གོམས་འདྲིས་འདྲ་བོ་བྱེད་སྙིང་མི་བྲོ། དེ་འདྲ་བྱེད་དུས་ད་དེ་སྐྱོན་ཆེན་པོ་ཅིག་ཡོང་གི་རེད་དྲན་གི་རེད། དེ་ལས་ལྡོག་སྟེ་འཆི་བ་ཟེར་མཁན་དེ་ལ་སློབ་སྦྱོང་བྱས། འཆི་རྒྱུ་ཡིན་པ་དྲན། རབ་བྱུང་ན་ཉི་མ་རྟག་པར་དྲན། དེ་ལྟར་མ་བྱུང་ན་ཡང་དུས་ནས་དུས་སུ་འཆི་རྒྱུ་ཡིན་པ་དེ་ཚོ་ལ་བསམ་བློ་བཏང་པ་ནི་དེ་བསམ་བློ་དེ་གིས་ང་ཚོ་ཡིན་ན་བོད་སྐད་ཐོག་ལ་སྐུར་པ་ལབ་དགོས་ར། སྐུར་འདེབས་བྱས་ནས། ཨ་ནི་དཔེར་ན་འདོད་པ་ད་གིན་གོང་དུ་ཞུས་པ་ནང་བཞིན་མིའི་སེམས་ལ་འདོད་པ་ལ་ཚིམ་ཡ་མི་འདུག་ཟེར་གྱི་འདུག་འོ་འདོད་པ་དེ་ཚོ་ལ་དེ་ཅིག་གི་ཚོད་འཛིན་བྱེད་ཡ་ཡོང་གི་རེད་ར། ད་འདོད་པ་ཚིམ་ཡ་མེད་པ་ག་ཚད་ཅིག་བྱས་ལས་ཀ་བྱས་པ་ཡིན་ན་འདྲ། ག་ཚད་ཀྱི་ཅིག་བྱས་བསྡད་པ་ཡིན་ན་མི་གི་འདོད་པ་ཟེར་མཁན་དེ་རྩ་ནས་ཚིམ་ཡ་མེད་དེ་ཅིག་ཟེར་འདུག་དུས་ད་ལྟ་འཆི་བ་དེ་ཚོ་དྲན་ཐུབ་པ་ཡིན་ན། དེ་ནི་སོ་སོ་གི་འདོད་པ་ལ་སོ་སོ་གི་ཚོད་འཛིན་པ་ཡོང་དགོས། དེ་འདྲའི་ཚོད་འཛིན་ཐུབ་པ་ཡིན་ན་དེ་ནི་མི་གི་གང་ལྟར་སེམས་ཁམས་ཏན་ཏན་གྱི་སྐྱིད་པོ་ཡོང་དགོས་རེད། ག་རེ་བྱས་ལབ་ན་ག་དུས་ན་འདོད་རྔམ་དང་ཅིག་གི་རང་འདོད་ཚ་བོ་ཟེར་དགོས་ར། སོ་སོ་ག་དུས་ཡིན་ན་ཅིག་ཆི་ཚོ་སོ་སོ་ལ་གང་ལྟར་ཚུར་བསམ་བློ་བཏང་ན་འཆི་རྒྱུ་ཡིན་པ་དང་སོ་སོ་ཅིག་ཉི་མ་གཅིག་ལ་རྒྱུ་དཔལ་འབྱོར་ཡིན་ན་འདྲ་དབང་ཆ་ཡིན་ན་འདྲ་ད་ག་རེ་མི་དགོས་ག་རེ་ཡོད་པ་ཡིན་ན་བཞག་ན་འགྲོ་རྒྱུ་ཡིན་པ་དེ་དྲན་མ་ཐུབ་དུས་ཨ་ནི་འདོད་རྔམ་ཆེན་པོ་ཡོང་གི་ཡོད་རེད་བ། དཔེར་ན་ད་ལྟ་དཔེ་ཡག་ཤོས་ཀྱི་ད་ལྟ་དམག་འཁྲུག་རྒྱག་གི་འདུག་བ། རྒྱལ་ཁབ་ནས་རྒྱལ་ཁབ་དེ་ཚོ་གི་དམག་འཁྲུག་རྒྱག་མཁན་གྱི་ཡ་གི་ཆབ་སྲིད་པ་གཏེ་བོ་དེ་ཚོ་གིས་དེ་ཚོ་དྲན་ཐུབ་པ་མ་རེད། འཆི་བ་དང་དེ་འདྲ་གི་ཐོག་ལ་བསམ་བློ་ཁོ་ཚོ་བཏང་དགོས་ཐུབ་པ་མ་རེད། ཞུས་ཅིག་གཏན་འཇགས་བསྡད་ཀྱི་ཡིན་པ་འདྲ་བོ་ཅིག་བྱས་ནས་ཨ་ནི་དཔེ་གཅིག་གིས་གཅིག་གསོད་རེས་བྱས། ཞུས་ཅིག་གིས་མི་དཔེ་དེ་ཚད་ལས་བརྒལ་བ་ཅིག་དཀའ་ངལ་ནང་ལ་ལུས་འདྲ་བྱེད་དགོས་ར། བསམ་བཞིན་དུ་ཤེས་བཞིན་དུ་ག་རེ་བྱས་ལབ་ན། འཆི་བ་དྲན་ཐུབ་ཀྱི་ཡོད་མ་རེད། འཆི་བ་ལ་བསམ་བློ་ཁོ་རང་བཏང་ཐུབ་ཀྱི་ཡོད་མ་རེད། ཁོ་ཚོ་གིས་རང་བཞིན་དྲན་ཉི་མ་ཅན་འཆི་འགྲོ་གི་འདུག་དྲན་གྱི་ཡོད་རེད་དེ། སོ་སོ་ཅིག་ཉི་མ་གཅིག་ལ་ག་རེ་དམག་འཁྲུག་བརྒྱབ་ནས་ག་རེ་ཅིག་ཐོབ་ཤོར་རྩོད་པ་ཡིན་ན་མཐའ་མ་ཚང་མ་ཐམས་ཅད་པོ་འཆི་རྒྱུ་ཡིན་པ་བཞག་ནས་འགྲོ་རྒྱུ་ཡིན་པ་དེ་ཧ་མ་གོ་དྲན་མ་ཐུབ་པའི་རྒྱུ་མཚན་གྱིས་ཨ་ནི་འཛམ་གླིང་ལ་ཡང་ད་ལྟ་དམག་འཁྲུག་ལངས་ཀྱི་ཡོད་རེད། དེ་དཔེ་མཚོན་ཡག་ཤོས་ཅིག་རེད། དེ་བྱེད་དུས། ད་ང་ཚོ་ཕྱི་རྒྱལ་ལུང་པ་ལ་བསྡད་ནས་འདྲི་བི་ཟི་ཅིག་ཆགས་ཡོད་རེད། བི་ཟི་ཅིག་ཆགས་ཡོད་རེད། ཉི་མ་རྟག་པར་ག་རེ་ཟེར་དགོས་རེད། ད་ཅིག་ལས་ཀ་ཡིན་ན་རེད། དེ་ག་རེ་གི་ཐོག་ལ་ཡིན་ན་ཅིག་དཔེ་དུ་བྲེལ་བ་ཚ་བོ་ཆགས་ཀྱི་ཡོད་ར། ཡིན་མཚམས་རེ་ང་ཚོ་ས་ལ་སོ་སོ་བསྡད་ནས་ར། མཚན་མོ་ཉལ་ཁ་ཡིན་ན་རེད། ཞོགས་ཀ་སྔ་པོ་ལངས་དུས་ཡིན་ན་རེད། དེ་མིན་ན་དུས་ཚོད་ག་དུས་ཡོད་པ་ཡིན་ན་ནང་ལ་ཡག་པོ་ཅིག་བསྡད་ནས་འཆི་བ་དེ་ཚོ་ལ་བསམ་བློ་བཏང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་དྲན་དགོས་རེད། ཨ་ནི་ད་ལྟ་དེ་ང་ཚོས་དཔེ་ཆ་བཞག་ན་ད་སྔོན་འགྲོ་དེ་ཚོ་ལབ་དུས་མི་རྟག་པ་སྒོམ་ལབ་དགོས་རེད། མི་རྟག་པ་སྒོམ་ཡག་ཤོས་དེ་དེ་རེད། ད་ཡིན་གཅིག་མིན་གཅིག་ཅིག་ཙོག་ཙོག་བྱས་ནས་ག་སིག་སིག་ལ་ས་ཆ་གཅིག་ལ་བསྡད་ནས་ཅིག་མིག་འདྲ་བོ་བཙུམ་ཨ་འདྲ་བྱས་ནས་བསྡད་ཡ་ཅིག་འདུག་དེ་ཚོ་སྒོམ་གྱི་གྲས་ལ་བརྩི་དགོས་རེད་དེ། སྒོམ་ཡག་ཤོས་ལ་དེ་འདྲའི་སྐད་ཡོང་ངེས་པ་ཡོད་མ་རེད། དེ་འདྲའི་དེ་ཚོ་གཅིག་བྱས་ན་རྣམ་རྟོག་མང་རུ་འགྲོ་ཡ་དེ་འདྲ་ཡོང་གི་རེད། ད་སོ་སོ་ས་ལ་བསྡད་བྱ་དུས་རྣམ་རྟོག་མང་བ་དེ་སོ་སོ་ངོ་ཤེས་ཀྱི་རེད་བ། དེ་ལས་ཀྱང་ད་ལྟ་འཆི་བ་དེ་ཚོ་དྲན་པ་ཡིན་ན་ད་འཆི་བ་སྒོམ་པ་ཟེར་ན་དེ་རེད་བ། མི་རྟག་པ་ཡག་ཤོས་ཅིག་རང་རྒྱུད་ལ་ཚུར་སྦྱར་ནས་སྒོམ་པ་ཟེར་ན་འཆི་བ་དྲན་པ། ཡག་ཤོས་ཅིག་འཆི་བ་དྲན་པ་དེ་རེད། མི་རྟག་པ་ད་ཚེ་དེ་རིང་ནས་སང་ཉིན་སང་ཉིན་ནས་དུས་ཚོད་རེ་རེ་བཞིན་དུ་འགྱུར་འགྲོ་བ་དེ་ལ་མི་རྟག་པ་ཕྲ་རགས་ཀྱི་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་དེ། འཆི་བ་དེ་ཚོ་དྲན་ཐུབ་པ་ཡིན་ན་དེ་ལ་དཔེ་ཕན་ཐོགས་ཆེན་པོ་རེད། དེ་ནི་འཆི་བ་གི་སྐོར་དེ་ནི་ནང་པ་གི་ད་ང་ཚོ་དཔེར་ན་གཞུང་ལུགས་དེ་ཚོ་གཏིང་ཟབ་རུ་འགྲོ། སྔགས་དེ་ཚོ་དང་རྫོགས་ཆེན་དེ་ཚོ་ལ་ཡར་སྦྱར་ནས་འཆི་བ་གི་སྐོར་བཤད་པ་ཡིན་ན་དེ་ནི་དཔེ་མི་སྲིད་པའི་དེ་ལ་འཆི་བ་གི་སྐོར་བཤད་ཡོང་དུས་ད་དེ་ལ་བར་དོ་འབྲེལ་ཡོང་དགོས་རེད། བར་དོ་བཤད་དགོས་ན་དེ་ནི་བར་དོ་ཟེར་མཁན་དེ་དཔེ་མི་སྲིད་པའི་རྒྱ་ཆེན་པོ་རེད་བ། བར་དོ་ལ་ད་བར་དོ་བཞི་འདྲ་བོ་དང་མཚམས་རེ་བར་དོ་དྲུག་འདྲ་བོ་དེ་འདྲ་བཤད་གི་རེད་དེ། རྡོག་རྡོག་བར་དོ་བཞི་འདྲ་བོ་ཅིག་གི་ནང་ལ་འཛུལ་དགོས་རེད། ཚུར་བསྡུས་ན་བར་དོ་བཞི་གི་ནང་འདུ་དགོས་རེད་ད། འཆི་བའི་བར་དོ། ཨ་ནི་འོ་ད་ང་ཚོ་འདི་ན་གློག་སྤར་སོང་པས། ཅིག་ཁོར་ཡུག་ཅིག་ཡོད་ར་དཔེ་སྙན་ཅིག་འདུག་གློག་ཁྲ་ལམ་མ། ང་བསྡད་ས་གི་ཁང་པ་གི་ས་ཆ་འདི་ཚུར་ཕྱོགས་ཚུར་ནང་ཏག་ཏག་ལ་རེད། ཡ་སྐྱིད་པོ་རེད། འོ་འདི་རེད། བར་དོ་དེ་ཚོ་ལ་བཞག་ནས་བཤད་པ་ཡིན་ན་འཆི་ཁའི་བར་དོ། ཕོ་ཉ་འོད་གསལ་གྱི་བར་དོ། ཕ་རོལ་སྲིད་པའི་བར་དོ། ཕལ་ཆེར་དེ་ཚོའི་ནང་ལ་མ་འདུས་པ་ཅིག་ཡོད་མ་རེད། ད་ཀ་དག་བོན་གྱི་བར་དོ་ཟེར་དགོས་རེད། བར་དོ་གཅིག་ལ་འོད་གསལ་གྱི་བར་དོ། ཀ་དག་བོན་གྱི་བར་དོ། འཆི་ཁ་དུས་ཀྱི་བར་དོ། ཨ་ནི་ཕ་རོལ་སྲིད་པའི་བར་དོ། ཕལ་ཆེར་དེའི་ནང་ལ་མ་འདུས་པའི་བར་དོ་ཅིག་ཡོང་གི་མ་རེད་དྲན་གི་འདུག་འོ་དེ་འདྲ་རེད། ད་དེ་ཚོ་བཤད་པ་ཡིན་ན་དཔེ་མི་སྲིད་པའི་རྒྱ་ཆེན་པོ་དང་གཏིང་ཟབ་པོ་དེ་འདྲ་རེད་བ། བར་དོ་དེ་ཚོ་རྒྱ་ཆེན་པོ་རེད། ད་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན་ར། བར་དོ་ཟེར་མཁན་དེ་ཨ་འདྲ་ཆགས་ཡོད་རེད། ད་ང་ཚོ་མཚན་མོ་མར་ཉལ་གི་རེད་བ། མཚན་མོ་མར་ཉལ་ཚར་དུས་ད་གཟུགས་པོ་རོ་དང་གཅིག་པ་གཅིག་རྐྱང་རེད། གཟུགས་པོ་ལ་ཀེ་ནུས་པ་ཡོད་མ་རེད། གཟུགས་པོ་ལ་ཨེག་ཊིབ་ཡོད་མ་རེད། རོ་དང་གཅིག་པ་གཅིག་རྐྱང་རེད། ད་ཁོ་ཉལ་ཁྲི་ཐོག་ལ་མར་བསྡད་བཞག་བཞག་ར། ད་རྣམ་ཤེས་དེ་གི་འགུལ་སྐྱོད་ཅིག་བཏང་དུས་ད་འཇིག་རྟེན་ཁམས་ཚང་མ་དང་བཅས་པ་སྐོར་ར་རྒྱག་གི་ར། ཡར་དྲན་གི་རེད། མར་དྲན་གི་རེད། ཨ་ནི་རྣམ་ཤེས་དེ་གི་ང་ཚོ་གི་སེམས་པ་རེད་བ། རྣམ་ཤེས་དེ་ན་སེམས་པ་དེ་གི་ཨ་འདྲ་བྱས་ནས་སྐོར་ར་རྒྱག་ཡོང་དུས་ག་རེ་ཟེར་རེད། མཚམས་རེ་ང་ཚོ་མིག་ནང་ནས་མཆི་མ་ཐོན་ན་ངུ་དགོས་རེད་ཡོང་གི་རེད། མཚམས་རེ་དགའ་ན་དགོད་དགོས་རེད་ཡོང་གི་རེད། མཚམས་རེ་ན་བཏང་སྙོམས་ཉལ་དགོས་རེད། མཚམས་རེ་ན་ཅིག་རྟགས་མཚན་ངན་པ་དེ་ནས་རྨི་ལམ་ནང་ལ་ཡོང་གི་རེད། རྨི་ལམ་དེ་ཞུ་བྱེད་ཀྱི་བར་དོ་གི་དཔེ་ཡག་ཤོས་ཅིག་རེད་བ། སྤྱིར་བཏང་སྤྱི་ཡོངས་ཀྱི་བར་དོ་གི་ད་དཔེ་འདྲ་བོ་བཞག་པ་ཡིན་ན་མ་གཞི་ཡང་ད་ཅིག་གོང་དུ་བརྗོད་པ་ནང་བཞིན་བར་དོ་ལ་ཡང་ནང་ཁུལ་མང་པོ་ཅིག་ཁ་ཁ་བྱས་ནས་དབྱེ་བ་ཕྱེ་ཡོང་པའི་སྐབས་དེ་ན་ལ་ཡང་ཁ་ཁ་འགྲོ་གི་རེད། ད་ག་རེ་ཟེར་ན་བར་དོ་ཁ་ཤས་དཔེ་མི་སྲིད་པའི་གནས་ལུགས་ལ་སྦྱར་ནས་བཤད་ཡ་ཡོད་རེད། བར་དོ་ཁ་ཤས་འཆི་ཁ་ལ་བཤད་དགོས་རེད། དཔེར་ཆ་བཞག་ན་ད་འཆི་བ་ཡི་གི་ནད་ན་ནས་སང་ཉིན་སྲོག་མ་ཆད་པ་དེ། དེ་ནས་སྲོག་དེ་ཚོ་ལ་ད་ཕྱི་དབུགས་ཆད་དགོས་ར་ཤི་ལབ་དུས། དེ་དབུགས་ཆད་ཡ་དེ་ཚོ་ལ་ད་ཕྱི་དབུགས་ནང་དབུགས་གསང་དབུགས་ལབ་ན་སྐད་ཆ་མང་པོ་བཤད་རྒྱུ། ད་ངས་འདི་ན་རྡོག་རྡོག་ག་རེ་བཤད་འགྲོ་གི་འདུག་ལབ་ན། བར་དོ་ཟེར་མཁན་དཔེ་དེ་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་རྨི་ལམ་དེ་བཞག་པ་ཡིན་ན་ཏག་ཏག་འགྲིག་གི་རེད། རྨི་ལམ་དེ་བར་དོ་གི་དཔེ་ཡག་ཤོས་ཅིག་རེད། ཨ་འདྲ་རེད། ཨ་ནི་ད་དོ་དགོང་འདི་ན་ཁ་ལ་ཟུར་ཟ་ཡོད་ཀྱི་ནི་རྐང་པ་རྒྱག་ཞོར་གྱི་དོན་དག་རྡོག་རྡོག་ག་རེ་ཟེར་ན། ང་ཚོ་ཚང་མ་དང་བཅས་པོ་གི་བྲེལ་ལ་གི་བྲེལ་འཚུབ་ཀྱི་བར་ཐག་ནས་མཚམས་མཚམས་མ་བར་དོ་དེ་ཚོ་དང་འཆི་བ་དེ་ཚོ་དྲན་དགོས་པ་དཔེ་མི་སྲིད་གལ་ཆེན་པོ་རེད། འཆི་བ་ཡག་པོ་དྲན་ཐུབ་པ་ཡིན་ན། འཆི་བ་ཁ་ཙམ་མིན་པ་ཅན་འཆི་བ་དེ་ཚོ་དངོས་གནས་ཀྱི་སོ་སོ་གི་བསམ་བློ་བཏང་ནས་དྲན་ཐུབ་ལེ་ན། གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་འཆི་བ་དེ་གི་སྐུལ་ལྕག་བྱས་ནས་དེ་ནས་དགེ་བ་གི་སྐུལ་མ་ཡོང་གི་རེད། དེ་ནས་ཅིག་འདོད་རྔམ་ཆེན་པོ་དེ་ཚོ་ལ་འདོད་རྔམ་དེ་ཚོ་ཚོད་ཟིན་ཡ་དེ་འདྲ་ཡོང་གི་རེད། དེ་ནས་སོ་སོ་གི་གང་ལྟར་སྐྱིད་པོ་ཡོང་གི་རེད། ག་དུས་ན་འདོད་རྔམ་དང་ག་ལབ་དགོས་རེད། ཅིག་ཉོན་མོངས་པ་ད་དེ་ཚོ་ཉོན་མོངས་པའི་ཕྱོགས་ར། དེ་ཚོ་ལ་རྐྱང་རྐྱང་གི་སེམས་པ་བྱེད་དུས་དེ་ནས་ང་ཚོ་ཨིན་ཇི་སྐད་དུ་སི་ཊེ་རེ་སི་ལབ་གི་འདུག་སི་ཊེ་རེ་སི་ཟེར་མཁན་དེ་ཆགས། ཨ་ནི་ཀླད་པ་ཐང་ཐང་མེད་མཁན་ཆགས་ཡོད་རེད། དེ་ནས་སོ་སོ་གི་གཟུགས་པོ་ཡིན་ན་མགྱོགས་པོ་རྒས་འགྲོ་ཡ་དེ་འདྲས་ཡོང་གི་རེད། དེ་ཚོ་ཚང་མ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད། འཆི་བ་དེ་ཚོ་དྲན་ཐུབ་རེད་ན། འཆི་བ་དྲན་ཟེར་ན་འཆི་བ་སྒོམ་པ་དང་གཅིག་པ་རེད་བ། སྒོམ་ཡག་ཤོས་ཅིག་རེད། ཨོ་དེ་འདྲ་ཅིག་གི་སྐུལ་མ་ཞིག་ཞུ་ཡ་ཡིན་ཏོ། ཚང་མ་ལ་དགོང་མོ་བཀྲ་ཤིས་བདེ་ལེགས། དེ་ནས་ཚང་མ་ལ།